སྡོམ་གསུམ་ཁ་སྐོང་བཤད་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་ལ་འཇུག་པ། གླེང་གཞིའི་དོན་བརྩམ་པར་བྱེད་པ། གཞུང་གི་དོན་བརྩམ་པ་མཐར་ཕྱིན། མཇུག་གི་དོན་དང་གསུམ་ཡོད་པའི་ནང་ནས། གཉིས་པ་བཤད་པ་ལ་རྩ་བའི་ས་བཅད་གཉིས། དོན་གསུམ་ངོས་བཟུང་བའི་སྒོ་ནས་ལུས་མདོར་བསྟན། ལུང་རིགས་ཀྱིས་རྣམ་པར་དཔྱད་པའི་སྒོ་ནས་ཡན་ལག་རྒྱས་པར་བྱེད་པ་གཉིས་ཡོད་པའི་ནང་ནས། གཉིས་པ་བཤད་པ་ལ་རྩ་བའི་ས་བཅད་གསུམ་སྟེ། གཞིའི་སྐབས། ལམ་གྱི་སྐབས། འབྲས་བུའི་སྐབས་དང་གསུམ་ཡོད་པའི་ནང་ནས་གཉིས་པ་ལམ་གྱི་སྐབས་བཤད་པ་ལ་རྩ་བའི་ས་བཅད་གཉིས། ལམ་གྱི་རྣམ་གཞག་ཅི་རིགས་ཏེ་སྡོམ་པ་གསུམ་གྱི་ལམ་སོ་སོར་བཤད་པ་དང་གཉིས་ཡོད་པའི་ནང་ནས་གཉིས་པ། སྡོམ་པ་གསུམ་གྱི་ལམ་སོ་སོར་བཤད་པ་ལ་སོ་ཐར་གྱི་སྡོམ་པའི་སྐབས། བྱང་སེམས་ཀྱི་སྡོམ་པའི་སྐབས། རིག་པ་འཛིན་པའི་སྡོམ་པའི་སྐབས་དང་གསུམ་ཡོད་པ་ནས་གསུམ་པ་ལ། སྨིན་གྲོལ་གྱི་རྣམ་གཞག་ཅི་རིགས་ཏེ་དེ་ཉིད་རྣམ་དག་ཏུ་སྒྲུབ་པ་རྒྱས་པར་བཤད། སྒྲུབ་པའི་འབྲས་བུ་བསྡུས་ཏེ་བསྟན་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་དེ་ཉིད་རྣམ་དག་ཏུ་སྒྲུབ་པ་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གཉིས། ལམ་གྱི་གཙོ་བོ་རྣམ་དག་ཏུ་སྒྲུབ། ལམ་གྱི་ཡན་ལག་རྣམ་དག་སྒྲུབ་པ་གཉིས་ཡོད་པའི་ནང་ནས་དང་པོ། ལམ་གྱི་གཙོ་བོ་རྣམ་དག་ཏུ་སྒྲུབ་པ་ལ། རྩ་བའི་ས་བཅད་གཉིས། སྨིན་བྱེད་རྣམ་དག་ཏུ་སྒྲུབ། གྲོལ་བྱེད་རྣམ་དག་སྒྲུབ་པ་གཉིས་ཡོད་པའི་ནང་ནས་གཉིས་པ། གྲོལ་བྱེད་རྣམ་དག་སྒྲུབ་པ་ལ་རྩ་བའི་ས་བཅད་གཉིས། སྔགས་ལམ་ཉམས་སུ་ལེན་པའི་སེམས་ཅན་ལ་འཁྲུལ་བ་འགག་པ། རྒྱུད་སྡེ་བཞིའི་སྔགས་ལམ་གྱི་ངོ་བོ་ལ་འཁྲུལ་བ་འགག་པ་དང་རྩ་བའི་ས་བཅད་གསུམ་གཉིས་ཡོད་པའི་ནང་ནས་གཉིས་པ། དང་པོ་རེད། དང་པོ་སྔགས་ལམ་ཉམས་སུ་ལེན་པའི་སེམས་ཅན་ལ་འཁྲུལ་བ་འགག་པ་ལ་འདོད་པ་བརྗོད་པ་དེ་འགག་པ་གཉིས་ཡོད་པའི་ནང་ནས་དང་པོ་འདོད་པ་བརྗོད་པ་རེད། འདི་སྔགས་ས་བཅད་དེ་སྔགས་ལམ་ཉམས་སུ་ལེན་པའི་སེམས་ཅན་ལ་འཁྲུལ་བ་འགག་པ་ཟེར་དུས། བུ་སྟོན་པཎ་ཆེན་གྱིས་དེ་ནས་ཐེག་པ་གསུམ་ཆར་གྱི་དེ་ནས་ཚོགས་ལམ་ཆུང་ངུ་དང་འབྲིང་གི་སྐབས་སུ་ཨ་ནི་སྔགས་ལམ་ཉམས་སུ་ལེན་གྱི་རེད་ཟེར་བ་རེད། དེ་ནོར་སོང་བ་རེད། ཐེག་པ་གསུམ་ཆར་གྱི་ཚོགས་ལམ་ཆུང་ངུ་དང་འབྲིང་སྐབས་སུ། སྔགས་ལམ་ཉམས་སུ་ལེན་པའི་ཁྱབ་པ་ཡོད་མ་རེད། བྱས་ཙང་འདི་བུ་སྟོན་པཎ་ཆེན་གསུངས་ན། དང་པོ་དེ་ས་བཅད་དེ་ག་རེ། སྔགས་ལམ་ཉམས་སུ་ལེན་པའི་སེམས་ཅན་ལ་འཁྲུལ་བ་འགག་པ་ཟེར་དུས། སྔགས་ལམ་ཉམས་སུ་ལེན་པའི་སེམས་ཅན་ཟེར་དུས། སེམས་ཅན་ལ་འཁྲུལ་བ་ཟེར་དུས་བུ་སྟོན་པཎ་ཆེན་གྱིས། ཐེག་པ་གསུམ་ཆར་གྱི་ཚོགས་ལམ་ཆུང་ངུ་དང་འབྲིང་གི་སྐབས་སུ། ཨ་ནི་སྔགས་ལམ་ཉམས་སུ་ལེན་གྱི་ཡོད་རེད་ཟེར་བ་རེད། འདི་རྩ་ནས་འགྲིག་ཁྱབ་པ་ཡོད་མ་རེད་ཟེར་ནས་ནོར་བ་ཡིན་དུས་དགག་པ་རེད། དེ་ལ་འདོད་པ་བརྗོད་པ་དེ་འགག་པ་གཉིས་ཡོད་པའི་དང་པོ་འདོད་པ་བརྗོད་པ་རེད། ཁ་ཅིག་ཐེག་པ་གསུམ་ཆར་གྱི་ཚོགས་ལམ་ཆེན་པོ་ཡན་ཆད་ནི་སྔགས་ལམ་ཁོ་ནས་ཐོབ་པར་འདོད། སྒྲུབ་བྱེད་ཆུ་རྒྱུན་ཏིང་འཛིན་ལ་བརྟེན་ནས་སངས་རྒྱས་ཞིང་བགྲོད་ཚེ། ལམ་གྱི་ཟབ་ཤོས་གདུལ་བྱས་ཀྱང་། ཉན་ཐོས་ཡུལ་ཅན་སངས་རྒྱས་ལ། དེ་དོན་མཁྱེན་བརྩེ་མངའ་ཕྱིར་དང་། ཀུན་རིག་འཁྱམས་ལ་བཀོད་པ་ཡི། ཉན་རང་རྣམས་ཀྱི་སྔགས་ལམ་གྱིས། ཐོབ་པའི་ཉན་རང་མཚན་ཉིད་པ་ཡིན་པའི་ཕྱིར། མཚན་ཉིད་པ་ཡིན་པའི་ཕྱིར་ཞེས་སྨྲ་བར་བྱེད་བར་དུ་བུ་སྟོན་པཎ་ཆེན་གྱི་འདོད་པ་བརྗོད་པ་རེད། ད་དེ་ན་ཁོང་གི་ནོར་འཁྲུལ་ཆེ་ཤོས་བཞི་ལྔ་བྱུང་བ་རེད། ཁོང་གིས་གསུངས་ན། ཐེག་པ་གསུམ་ཆར་གྱི་ཚོགས་ལམ་ཆུང་ངུ་དང་འབྲིང་གི་སྐབས་སུ། ཆོས་རྒྱུན་གྱི་ཏིང་ངེ་འཛིན་ཐོབ་ཡོད་ཟེར་བ་རེད། དེ་ནོར་འཁྲུལ་ཆེ་ཤོས་ཅིག་རེད། དེ་ནས། ཆོས་རྒྱུན་གྱི་ཏིང་ངེ་འཛིན་ལ་བརྟེན་ནས། སངས་རྒྱས་སྐུ་མདུན་དུ་ཆོས་ཞུ་དུས། ཆོས་ཐམས་ཅད་ཟབ་ཤོས་སྔགས་ཀྱི་ཆོས་རྐྱང་རྐྱང་ཞུས་པའི་ཁྱབ་པ་རེད་ཟེར་ཁས་བླངས་པ་རེད། དེ་གཉིས་པ་རེད། དེ་ནས་གསུམ་པ་དེ་སངས་རྒྱས་ཀྱིས་ཀྱང་ཆོས་ཞུ་བ་ཡིན་གྱི་སློབ་མ་ལ་ཆོས་ཀྱི་ཟབ་ནང་ནས་ཟབ་ཤོས་སྔགས་ལམ་ཁོ་ན་གསུང་གི་རེད་ཅེས་བུ་སྟོན་པས་གསུངས་པ་དེ་ནོར་འཁྲུལ་གསུམ་པ་རེད། དེ་ནས་ད་དེ་ཡིན་དུས་ག་ལ། དེ་ནས་ཡིན་དུས། ཐེག་པ་གསུམ་གྱི་ཚོགས་ལམ་ཆེན་པོ་ཡན་ཆད་སྔགས་ལམ་ཁོ་ནས་ཐོབ་པ་རེད་ཟེར་ནས་ད་ནོར་འཁྲུལ་བཞི་པ་ཕྱིན་པ་རེད་བ། དེ་ནས་ཀུན་རིག་དཀྱིལ་འཁོར་གྱི་ཀུན་རིག་ལ་གཞལ་ཡས་ཁང་ཕྱི་ནང་གཉིས་ཡོད་རེད། གཞལ་ཡས་ཁང་ཕྱི་མའི་བ་རན་ཌ་ལ་ཡོད་བསྡད་པའི་འཆར་ཀ་དང་ཤཱ་རིའི་བུ་ལ་སོགས་པ་ཉན་ཐོས་དང་རང་རྒྱལ་དེ་ཚོ། དེ་ནི་སྔགས་ཀྱི་ལམ་ལ་བརྟེན་ནས་ཐོབ་པའི་ཐེག་དམན་འཕགས་པ་ཁོ་ན་རེད་ཟེར་ནས་བཤད་པ་རེད། འདི་ནོར་འཁྲུལ་གཅིག་རེད། དེ་འདྲའི་ནོར་འཁྲུལ་ལྔ་དྲུག་ཅིག་བྱས་པ་རེད། འོ་འདི་དགག་གི་ཡོད་རེད། འདི་བཤད་རྒྱུ་ཡིན་པ་ལ། ཁ་ཅིག་ཐེག་པ་གསུམ་ཁ་ཅིག་ཟེར་ན་བུ་སྟོན་པཎ་ཆེན་རེད། ཐེག་པ་གསུམ་ཆར་གྱི་ཚོགས་ལམ་ཆུང་ངུ་དང་འབྲིང་གི་སྐབས་སུ། ཨ་ནི་ཆོས་རྒྱུན་གྱི་ཏིང་ངེ་འཛིན་ཐོབ་ཀྱི་ཡོད་རེད་ཟེར་བ་རེད། རྒྱུ་མཚན་དེ་ན་དེ་འདྲའི་ཆོས་རྒྱུན་གྱི་ཏིང་ངེ་འཛིན་ལ་བརྟེན་ནས་ཨ་ནི་ཐེག་པ་གསུམ་གྱི་ཚོགས་ལམ་ཆེན་པོ་ཡན་ཆད་ཚང་མ་སྔགས་ཀྱི་ལམ་ཁོ་ནས་ཐོབ་པའི་ཁྱབ་པ་ཡིན་ཟེར་ནས་ཁས་བླངས་པ་རེད། ད་སྒྲུབ་བྱེད་ཟེར་ཏེ། ཐེག་པ་གསུམ་ཆར་གྱི་ཚོགས་ལམ་ཆུང་ངུ་དང་འབྲིང་གི་སྐབས་སུ། ཆོས་རྒྱུན། དེ་སྒྲུབ་བྱེད་ཟེར་དུས། ད་དེའི་སྒྲུབ་བྱེད་ཟེར་ན། དེ་རིགས་པ་ག་སོ་རེད། ཐེག་པ་གསུམ་ཆར་གྱི་ཚོགས་ལམ་ཆུང་ངུ་དང་འབྲིང་གི་སྐབས་སུ། དེ་ནས། དེ་ད་དེ་སྔགས་ལམ་ག་དེའི་སྒྲུབ་བྱེད་ཟེར་ན་དེ་རེད། ཐེག་པ་གསུམ་ཆར་གྱི་ཚོགས་ལམ་ཆེན་པོ་ཡན་ཆད་སྔགས་ལམ་ཁོ་ནས་ཐོབ་དགོས་པ་དེའི་སྒྲུབ་བྱེད་ག་རེ་རེད་ཟེར་ན། སྒྲུབ་བྱེད་ཤེས་དགོས་རེད། བྱས་ཙང་འདིའི་བར་དུ་ད་ནི་ཞུ་ན་མགོ་ནས་ཁ་ཅིག་ཐེག་པ་གསུམ་ཆར་གྱི་ཚོགས་ལམ་ཆེན་པོ་ཡན་ཆད་ནི་སྔགས་ལམ་ཁོ་ནས་ཐོབ་པར་འདོད་ཟེར་དགོས་རེད། ད་ཁ་ཅིག་བོ་དོང་པཎ་གྱིས་བཤད་པ་རེད། ཐེག་པ་གསུམ་ཆར་གྱི་ཚོགས་ལམ་དེ་ནས། ཆུང་ངུ་དང་འབྲིང་གི་སྐབས་སུ་ཆོས་དབྱིངས་ཀྱི་ཏིང་ངེ་འཛིན་ཐོབ། དེའི་རྐྱེན་གྱིས་དེ་ནས་ཐེག་པ་གསུམ་ཆར་གྱི་ཚོགས་ལམ་ཆེན་པོ་ཡན་ཆད་སྔགས་ལམ་ཁོ་ནས་ཐོབ་པས་ཁྱབ་པ་ཡིན་ཟེར་ཁས་ལེན་དགོས་རེད། ད་དེའི་སྒྲུབ་བྱེད་ཐེག་པ་གསུམ་ཆར་གྱི་ཚོགས་ལམ་ཆེན་པོ་ཡན་ཆད་སྔགས་ལམ་ཁོ་ནས་ཐོབ་དགོས་པ་དེའི་སྒྲུབ་བྱེད་ག་རེ་ཟེར་ན། དེ་ཆོས་རྒྱུན་གྱི་ཏིང་ངེ་འཛིན་ཁྱེར་ཡོང་དགོས་རེད། ད་ཆོས་རྒྱུན་ཏིང་ངེ་འཛིན་ཟེར་དེ། ད་ཆོས་རྒྱུན་ཏིང་ངེ་འཛིན་ཟེར་དེ་དེ་རེད། ག་སོ་རེད། ཏིང་ངེ་འཛིན་གཅིག་ཡིན་པ་ལ། དེ་ནས་ལུས་མང་པོར་སྤྲུལ་ནས་ཕྱོགས་བཅུའི་སངས་རྒྱས་ག་བ་ལ་བཞུགས་ཡོད་ན་དེ་ལ་རྫུ་འཕྲུལ་གྱིས་འགྲོ་ཐུབ་མཁན་གྱི་ཏིང་ངེ་འཛིན་ཅིག་རེད། ཏིང་ངེ་འཛིན་ཅིག་ལ་ཆོས་རྒྱུན་ཏིང་ངེ་འཛིན་ཟེར་བ་རེད། ད་དེ་ཆོས་རྒྱུན་ཏིང་ངེ་འཛིན་ཟེར་དེ་ཡིན་རྒྱུ་ཏིང་ངེ་འཛིན་ཅིག་ཡིན་པ་ལ། ཁོ་གི་ནུས་པ་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། རྫུ་འཕྲུལ་ལུས་མང་པོར་སྤྲུལ་ནས་རྫུ་འཕྲུལ་གྱི་སྒོ་ནས་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ག་བ་བཞུགས་ན་དེ་ཐམས་ཅད་སྐུ་མདུན་ལ་བཅར་ནས་ཆོས་ཉན་ཐུབ་པ་ཞུ་ཐུབ་པ་དེ་འདྲས་བྱེད་ཐུབ་མཁན་གྱི་ཏིང་ངེ་འཛིན་ཅིག་ཡོད་རེད། དེ་ལ་ཆོས་རྒྱུན་ཏིང་ངེ་འཛིན་ཟེར་བ་རེད། ད་འདི་ཆོས་རྒྱུན་ཏིང་ངེ་འཛིན་དེ་ཐེག་པ་གསུམ་ཆར་གྱི་ཚོགས་ལམ་ཆུང་ངུ་དང་འབྲིང་གི་སྐབས་སུ་ཐོབ་ཚར་བ་ཡིན་དུས། དེ་འདྲའི་ཆོས་རྒྱུན་ཏིང་ངེ་འཛིན་ལ་བརྟེན་ནས་སངས་རྒྱས་ཞིང་བགྲོད་ཚེ་སྟེ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཀྱི་ཞིང་སྣ་ཚོགས་པ་ལ་ཕྱིན་ནས་སངས་རྒྱས་སྐུ་མདུན་ལ་ཕྱིན་ནས་ཟེར་དགོས་རེད། ད་ཕྱིན་བྱས་ཙང་། སྒྲུབ་བྱེད་ཆོས་རྒྱུན་ཏིང་འཛིན་ལ་བརྟེན་ནས་སངས་རྒྱས་ཞིང་བགྲོད་དེ་ཟེར་ན་དེའི་སྒྲུབ་བྱེད་ཟེར་དུས། ཐེག་པ་གསུམ་ཆར་གྱི་ཚོགས་ལམ་ཆེན་པོ་ཡན་ཆད་སྔགས་ལམ་ཁོ་ནས་ཐོབ་དགོས་པ་དེའི་སྒྲུབ་བྱེད་ག་རེ་ཟེར། སྒྲུབ་བྱེད་དེ་ཆོས་རྒྱུན་ཏིང་ངེ་འཛིན་དེ་རེད་ཟེར་བ། ག་རེ་ཟེར་ན། ཆོས་རྒྱུན་ཏིང་ངེ་འཛིན་ལ་བརྟེན་ནས་དེ་ནས་སངས་རྒྱས་ཞིང་བགྲོད་ཟེར། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཚང་མའི་སྐུ་མདུན་ལ་ཕྱིན་བྱས་ཕྱིན་ནས། ལམ་གྱི་ཟབ་ཆོས་གདུལ་བྱས་བསྐྱངས་ཏེ། དེ་ནས་ཆོས་ཞུ་རུ་འགྲོ་མཁན་གྱི་དེ་ནས་གང་ཟག་རྣམས་ཀྱིས་ཆོས་ཐམས་ཅད་ཀྱི་ནང་ནས་ཟབ་ཤོས་གསང་སྔགས་ཆོས་དེ་རེད། ཆོས་དེ་ཉན་འདོད་ཡོད་ཅིང་ཟེར་ན་ཞུ་འདོད་ཡོད་རེད་ལ། ཉན་འདོད་ཡོད་རེད་ཟེར་ཡོད་པ་དང་། སངས་རྒྱས་ལ་དེ་དོན་མཁྱེན་བརྩེ་མངའ་ཕྱིར་དང་སྟེ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་རྣམས་ལ་ཁོ་རང་གི་སྐུ་མདུན་དུ་བཅར་མཁན་གྱི་གང་ཟག་དེ་ཚོ་ལ་དེ་ནས་ཆོས་ཐམས་ཅད་ནས་ཟབ་ཤོས་སྔགས་ཀྱི་ཆོས་དེ་དེ་ནས་གསུང་ཡས་ཀྱི་གསུང་བར་འདོད་པའི་བརྩེ་བ་དང་། དེ་ནས་གསུང་ཐུབ་པའི་ཤེས་རབ་གཉིས་ཀ་ཡོད་རེད། གཉིས་ཀ་ཡོད་པ་ཡིན་ཙང་ཨ་ནི་དེ་ཡིན་དུས་ཆོས་རྒྱུན་གྱི་ཏིང་ངེ་འཛིན་ལ་བརྟེན་ནས་ཁོ་རང་ཚོ་རྩ་ལ་ཡོང་མཁན་གྱི་སློབ་མ་དེ་ཚོ་ལ་སྔགས་ཀྱི་ཆོས་གསུངས། ཆོས་གསུངས་པ་ལྟར་དུ་ཁོ་ཚོས་ཉམས་ལེན་བྱས། ཉམས་ལེན་བྱས་པའི་གྲུབ་འབྲས་ལ་ཐེག་པ་གསུམ་གྱི་ཚོགས་ལམ་ཡན་ཆད་དེ་ནི་ཐོབ་པ་ཡིན་ཅེས་ཐོབ་པ་ཡིན་ཟེར་བ་ཡིན་པ་དང་། ཀུན་རིག་ཁྱམས་ལ་བཀོད་པ་ཡིས་ཟེར་ན། ཀུན་རིག་གི་གཞལ་ཡས་ཁང་ལ། ཕྱི་ནང་གཉིས་ཡོད་པའི་གཞལ་ཡས་ཁང་ཕྱི་མའི་ཁྱམས་ཟེར་ན་བ་རན་ཌ་འདྲ་བོ་རེད། བ་རན་ཌ་ལ་བཀོད་པའི་དེ་ནི་འཆར་ཀ་དང་ཤཱ་རིའི་བུ་ལ་སོགས་པའི་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་རྣམས་ཀྱང་སྔགས་ལམ་གྱིས་ཐོབ་པའི་སྟེ། སྔགས་ལམ་ལ་བརྟེན་ནས་ཐོབ་པའི་འབྲས་བུ་ཡིན་མཁན་འབྲས་བུ་རེད་ཟེར། དེ་ལྟ་བུའི་སྔགས་ལམ་ཐོབ་པའི་དེ་ནི་ཉན་རང་དེ་ཚོ་རྣམས་ཀྱང་ཉན་རང་མཚན་ཉིད། ཉན་རང་མཚན་ཉིད་དང་ཟེར་ན་རྐང་པའི་བར་པ་དེ་དང་དང་ཡིན་ན་མ་དག་པ་རེད། པ་རེད། ཉན་རང་མཚན་ཉིད་པ་དེ་ནི་ཐེག་དམན་ངོ་མ་རེད་ཟེར་བ་རེད། ཉན་རང་མཚན་ཉིད་པ་དེ་ཐེག་དམན་ངོ་མ་རེད། ཐེག་དམན་ངོ་མ་ཡིན་ཅེས་བོ་དོང་པཎ་ཆེན་གྱིས་སྨྲ་བར་བྱེད་དོ་ཟེར་བ་རེད། ད་འདི་ནང་ན་གལ་ཆེ་ཤོས་དེ་ཆོས་རྒྱུན་གྱི་ཏིང་ངེ་འཛིན་ཟེར་དེ་རེད། ཆོས་རྒྱུན་ཏིང་ངེ་འཛིན་ཟེར་དེ། ཏིང་ངེ་འཛིན་གཅིག་ཡིན་པ་གཞིར་བཞག་འདི་ལ་ནུས་པ་དེ་ལུས་མང་པོར་སྤྲུལ་ནས་རྫུ་འཕྲུལ་གྱི་སྒོ་ནས་ཕྱོགས་བཅུ་ནས་བཞུགས་པའི་སངས་རྒྱས་ཐམས་ཅད་ཀྱི་སྐུ་མདུན་དུ་ཕྱིན་ནས་ཆོས་ཞུ་ཐུབ་པ་ཉན་ཐུབ་པའི་ཏིང་ངེ་འཛིན་དེ་ལ་ཟེར་གྱི་རེད། ད་འདི་ཡོད་ཚར་ན་ དེ་ནས་སློབ་མ་དེ་ཚོ་སུ་ལ་ཡོད་ན་ཁོ་སངས་རྒྱས་སྐུ་མདུན་ལ་འགྲོ་ཐུབ་པ་ཡིན་དུས་སངས་རྒྱས་སྐུ་མདུན་ལ་བཅར། བཅར་དུས་བཅར་མཁན་སློབ་མ་དེ་གི་བསམ་བློའི་ནང་ལ་ཆོས་ཐམས་ཅད་ནས་ཟབ་ཤོས་སྔགས་ཀྱི་ཆོས་དེ་ཉན་འདོད་ཡོད་རེད་ཟེར་བ་རེད། ཨ་ནི་བཅར་ས་སངས་རྒྱས་ཀྱིས་ཀྱང་བཅར་མཁན་སློབ་མ་དེ་ལ་ཆོས་ཐམས་ཅད་ནས་ཟབ་ཤོས་སྔགས་ཀྱི་ཆོས། སྟོན་པའི་བརྩེ་བ་དང་སྟོན་ཐུབ་པའི་ཤེས་རབ་ཡོད་པའི་ཕྱིར་ན་སྔགས་ཀྱི་ཆོས་གསུང་གི་རེད་གསུངས་རེད། གསུངས་པ་ལྟར་དུ་དེ་ནས་ཉམས་ལེན་བྱས་ནས་ཐེག་པ་ཆེན་གསུམ་ཆར་གྱི་ཚོགས་ལམ་ཆེན་པོ་ཡན་ཆད་སྔགས་ལམ་ཁོ་ནས་ཐོབ། དེ་ཡར་ཡར་ཡར་རྒྱས་འགྲོ་དུས་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་ཆགས་འགྲོ་གི་རེད། དེ་འདྲའི་རང་རྒྱལ་དགྲ་བཅོམ་ཉན་ཐོས་དགྲ་བཅོམ་དེ་ཚོ་དེ་ནི་སྔགས་ཀྱི་ཆོས་ཉམས་ལེན་བྱས་པ་རེད་དེ། ཐེག་དམན་མཚན་ཉིད་པ་རེད། ཐེག་དམན་ངོ་མ་རེད་ཟེར་བ་རེད། ཐེག་པ་ཆེན་པོ་མ་རེད། ཐེག་དམན་ངོ་མ་རེད་ཟེར་བ་རེད། འོ་འདི་ཤེས་དགོས་རེད། ཞེས་སྨྲ་བར་བྱེད་དོ་ཟེར། འདི་བར་དུ་བུ་སྟོན་པཎ་ཆེན་གྱི་བཞེད་པ་བཀོད་པ་རེད། ད་གཉིས་པ་དེ་དགག་པ་རེད་བ། གཉིས་པ་དེ་དགག་པ། དགག་པ། དེ་དགག་པ་ལ་ས་བཅད་གཉིས། དགག་པ་མདོར་བསྟན། དགག་པ་རྒྱས་པར་བཤད་པ་གཉིས་ཡོད་རེད། དེ་ནས་ནི་དང་པོ་དགག་པ་མདོར་བསྟན་དེ་རེད། འདི་ནི་མདོ་རྒྱུད་བསྟན་བཅོས་དང་རིགས་པ་ཀུན་དང་འགལ་བ་དེའི་བར་དུ་དེ་ནས་དགག་པ་མདོར་བསྟན་རེད། མདོར་བསྟན་རེད། ད་དགག་པ་མདོར་བསྟན་དེ་རེད། འདི་ནི་ཟེར་ན་ད་ཆོས་ཅན་བྱས། དེ་ནས་མདོ་རྒྱུད་བསྟན་བཅོས་དང་རིགས་པ་ཀུན་དང་འགལ་བ་དེ་ཟེར་ན་ཐལ་བ་རེད། རྟགས་ཀྱི་ཤུགས་ལ་བཤད་སོང་བ་རེད། མདོར་ན་འདི་ནི་ཟེར་ན། བུ་སྟོན་པཎ་ཆེན་གྱི་ད་ལྟ་འདོད་པ་འདི་ནི་ཟེར་བ་རེད། དེ་ནས་མདོ་རྒྱུད་བསྟན་བཅོས་ཚང་མ་དང་འགྲིག་གི་མ་རེད། འདི་ནི་ཟེར་བུ་སྟོན་པཎ་ཆེན་གྱི་ཨ་ནི་ད་གྲུབ་མཐའ་འདི་ནི་རྩ་བ་ནས་འགྲིག་ཐབས་མེད་པ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། མདོ་དང་རྒྱུད་དང་མདོ་རྒྱུད་ཀྱི་དགོངས་འགྲེལ་བསྟན་བཅོས་ཚད་ལྡན་དང་། ཨ་ནི་རིགས་པ་ཚད་ལྡན་ཀུན་དང་འགལ་བ། རིགས་པ་ཚད་ལྡན་ཀུན་དང་མ་མཐུན་པ་རེད་ཟེར་བ་རེད། ད་འདི་དེ་ནི་དེ་འདི་ནི་མདོ་རྒྱུད་བསྟན་བཅོས་དང་རིགས་པ་ཀུན་དང་འགལ་བ་སྟེ་ཟེར་ན། བུ་སྟོན་པཎ་ཆེན་གྱི་གསུང་ཡ་འདི་མདོ་དང་ཡང་མཐུན་གྱི་མི་འདུག་རྒྱུད་དང་ཡང་མཐུན་གྱི་མི་འདུག་དེ་ནི་མདོ་རྒྱུད་ཀྱི་དགོངས་འགྲེལ་བསྟན་བཅོས་ཚད་ལྡན་དེ་ཚོ་དང་མཐུན་གྱི་མི་འདུག་ཨ་ནི་རིགས་པ་ཀུན་དང་འགལ་བ་ཟེར་ན་རིགས་པ་ཡང་དག་པ་ཀུན་དང་ཡང་མཐུན་གྱི་མི་འདུག་བྱས་ཙང་ཁོང་གི་འདོད་པ་དེ་མ་འགྲིག་པ་རེད་ཞེས་པ་རེད། ད་རྟགས་ཆོས་དེ་གསུངས་འགྲོ་ན་འདི་ནི་ཟེར་ཆོས་ཅན། མདོ་རྒྱུད་བསྟན་བཅོས་ཀུན་དང་རིགས་པ་ཀུན་དང་འགལ་བ་ཙམ་ཐལ་བ་རྟགས་ཤུགས་ལ་བཤད་སོང་། འདི་ནི་སྟེ། ད་ལྟའི་བཤད་རྒྱུའི་བུ་སྟོན་པཎ་ཆེན་གྱི་གྲུབ་མཐའ་འདི་ཆོས་ཅན་ཟེར་བ། མདོ་རྒྱུད་བསྟན་བཅོས་དང་རིགས་པ་ཀུན་དང་འགལ་བ་སྟེ། མདོ་དང་རྒྱུད་དང་ད་ག་ནང་བཞིན་མདོ་དང་རྒྱུད་གཉིས་ཀྱི་དགོངས་འགྲེལ་བསྟན་བཅོས་ཚད་ལྡན་དང་། རིགས་པ་ཡངས་པ་ཀུན་དང་མི་མཐུན་པ་ཡིན་པར་ཐལ། ཨ་ནི་འོག་ནས་འབྱུང་རྒྱུའི་ལུང་དང་རིགས་པ་དེ་ཚོས་བུ་སྟོན་པཎ་ཆེན་གྱི་བཞེད་པ་ལ་གནོད་པ་ཡིན་པའི་ཕྱིར་ཟེར་ནས་བཤད་པ་རེད། འོ་འདི་གི་དགག་པ་མདོར་བསྟན་བཤད་པ་རེད། ད་གཉིས་པ་དགག་པ་རྒྱས་པར་བཤད་པ་ལ། ཨ་ནི་རྩ་བའི་ས་བཅད་གསུམ་བྱུང་བ་རེད། སྨོན་ལམ་ལ་ཆོས་སྤྱོད་ཏིང་ངེ་འཛིན་ཡོད་པ་ལུང་དང་འགལ་བ། སྨོན་ལམ་ལ་ད་དེ་ས་སྨོན་ལམ་ལ་ཆོས་སྤྱོད་ཏིང་ངེ་འཛིན་ཡོད་པ་ལུང་དང་འགལ་བ་ཟེར་དུས། དེ་ནས་སྨོན་ལམ་ལ་ཟེར་ན། ཐེག་དམན་ཚོགས་ལམ་ཆུང་ངུ་དང་འབྲིང་པོའི་སྐབས་སུ་ཆོས་རྒྱུན་གྱི་ཏིང་ངེ་འཛིན་ཡོད་གསུང་རྒྱུ་འདི། དེ་ནས་ལུང་དང་འགལ་བ་ཟེར་ན། དེ་ནས་མདོ་སྡེ་རྒྱན་ལ་སོགས་པའི་བསྟན་བཅོས་ཚད་ལྡན་ཚང་མ་དང་འགལ་བ་རེད་ཞེས་པ་རེད། དེ་ཡིན་དུས་དེ་རེད། ལུང་དང་འགལ་བ་བཤད་དུས་ལུང་དང་འགལ་བ་བཤད་པ་དེ་རིགས་པ་དང་འགལ་བ་དེ་ཤུགས་ལ་བཤད་སོང་བ་རེད། ས་བཅད་དང་པོ་ལ་གཉིས་ཡོད་རེད། དངོས་གནས་བཤད་ན་ལུང་དང་འགལ་བ་རིགས་པ་འགལ་བ་དེ་ལུང་དང་འགལ་བ་བཤད་གཙོ་བོ་བཤད་ནས་རིགས་པ་དང་འགལ་བ་ཤུགས་ལ་བཤད་སོང་། ད་བྱས་ཙང་སྨོན་ལམ་ལ་ཆོས་རྒྱུན་ཏིང་ངེ་འཛིན་ཡོད་པ་ལུང་དང་འགལ་བ་ས་བཅད་དང་པོ། གདུལ་བྱ་ཟབ་ལམ་ཁོ་ནས་བཀྲིས་པ་མདོ་རྒྱུད་དང་འགལ་བ་ས་བཅད་གཉིས་པ། སྔགས་ཀྱི་དཀྱིལ་འཁོར་ལ་ཐེག་དམན་བཀོད་པ། ཐེག་དམན་བཀོད་པ་རྒྱུད་སྡེ་དང་འགལ་བ་ཞེས་པ་གསུམ་ཡོད་པའི་ནང་ནས་དང་པོ་རེད། ས་བཅད། སྨོན་ལམ་ལ་ཆོས་རྒྱུན་གྱི་ཏིང་ངེ་འཛིན་ཡོད་པ་ལུང་དང་འགལ་བ་ཟེར་བཤད་པ་རེད། ད་ལྟ་ང་ཚོ་བཤད་དེ་འདི་རེད། སྨོན་ལམ་ལ་ཨ་ནི་ཆོས་རྒྱུན་གྱི་ཏིང་ངེ་འཛིན་ཡོད་པ་ལུང་དང་འགལ་བ་ཟེར་ན། སྨོན་ལམ་ལ་ཟེར་ན། ཐེག་དམན་ཚོགས་ལམ་ཆུང་ངུ་དང་འབྲིང་གི་སྐབས་སུ་ཆོས་རྒྱུན་གྱི་ཏིང་ངེ་འཛིན་ཡོད་ཟེར་རྒྱུ་འདི་ལུང་དང་འགལ་བ་ཟེར་ན། སངས་རྒྱས་ཀྱི་ལུང་དང་ག་སོགས་དེ་ནི་ལུང་ཚད་ལྡན་དང་མ་མཐུན་པ་ཆགས་པ་རེད་ཟེར་ནས་ དེའི་ཐོག་ནས་ས་བཅད་དང་པོ་དེ་བཤད་པ་རེད། ད་འདི་ལ་དངོས་སུ་ལུང་དང་འགལ་བ་ཡོད་དུས་ལུང་དང་འགལ་བ། འགལ་ཚུལ་དངོས་དང་རིགས་པ་དང་འགལ་བ་བཤད་པ་གཉིས་ཡོད་རེད། དངོས་སུ་ལུང་དང་འགལ་བ་བཤད། དེའི་ཤུགས་ལ་རིགས་པ་དང་འགལ་བ་བཤད་པ་རེད། གཉིས་ཡོད་པས་ན་དང་པོ་ལུང་དང་འགལ་བ་དངོས་ནི་ཟེར་བ་རེད། མི་ཕམ་མགོན་པོས་ཐེག་ཆེན་གྱི་ཚོགས་ལམ། ཐེག་ཆེན་གྱི་ལམ་དུ་ཆོས་རྒྱུན་ཏིང་ངེ་འཛིན་གསུམ་གྱིས་དམན་པའི་ལམ་དག་ལ་ཆོས་རྒྱུན་ཏིང་འཛིན་ཐོབ་པ་ནི་མཚན་ལྡན་གཞུང་ལས་གསུངས་པ་མེད་ཟེར་བཤད་པ་རེད། ད་འདི་ག་ན་མི་ཕམ་མགོན་པོ་ཟེར་ན་རྗེ་བཙུན་བྱམས་པ་མགོན་པོས་མདོ་སྡེ་རྒྱན་གྱི་ནང་དུ། ཐེག་ཆེན་ཚོགས་ལམ་གྱི་སྐབས་སུ་ཆོས་རྒྱུན་གྱི་ཏིང་ངེ་འཛིན་ཟེར་མཁན་ཆོས་རྒྱུན་གྱི་ཏིང་ངེ་འཛིན་ཟེར་བའི་ཏིང་ངེ་འཛིན་ཅིག་ཐོབ་ཡ་ཡོད་གསུངས་པ་ཡིན་གྱི། དེ་ནས་ཐེག་པ་དམན་པའི་ཚོགས་ལམ་དག་ལ། དེ་ནས་ཆོས་རྒྱུན་ཏིང་ངེ་འཛིན་ཐོབ་ཟེར་བ་ཅིག་མདོ་སྡེ་རྒྱན་གྱི་ནང་དུ་གསུངས་མི་འདུག་ལ། དེ་མིན་གྱི་མཚན་ལྡན་གཞུང་གང་ལས་ཀྱང་། ཐེག་དམན་ལ་ཐེག་དམན་ཚོགས་ལམ་གྱི་སྐབས་སུ་ཆོས་རྒྱུན་ཏིང་འཛིན་ཡོད་ཅེས་པ་ཅིག་རྩ་བ་ནས་གསུངས་མེད་པ་རེད་ཟེར་བ་རེད། དོན་དག་འདི་རྡོག་རྡོག་འདི་བཤད་པ་རེད། ལུང་དང་འགལ་ཚུལ་འདི་བཤད་པ་རེད། བོ་དོང་པཎ་ཆེན་གྱིས་གསུངས་ན། ཐེག་པ་གསུམ་ཆར་གྱི་ཚོགས་ལམ་ཆུང་ངུ་དང་འབྲིང་གི་སྐབས་སུ་ཆོས་རྒྱུན་ཏིང་ངེ་འཛིན་ཐོབ་ཀྱི་ཡོད་གསུངས་པ་རེད། དེ་ནང་ནས་ནོར་འཁྲུལ་ཆེ་ཤོས་དེ། དེ་ནས་ཐེག་དམན་ཚོགས་ལམ་གྱི་སྐབས་སུ་ཐེག་དམན་ཚོགས་ལམ་ཆུང་ངུ་དང་འབྲིང་གི་སྐབས་སུ། དེ་ནས་ཆོས་རྒྱུན་ཏིང་ངེ་འཛིན་ཐོབ་ཀྱི་ཡོད་ཟེར་བ་འདི། དེ་ནི་མ་འགྲིག་པ། དངོས་སུ་མ་འགྲིག་པ་རེད་ཟེར། ག་རེ་ཟེར་ན། མགོན་པོ་བྱམས་པས་མདོ་སྡེ་རྒྱན་གྱི་ནང་དུ། ཐེག་ཆེན་ཚོགས་ལམ་གྱི་སྐབས་སུ་ཆོས་རྒྱུན་ཏིང་ངེ་འཛིན་ཐོབ་ཀྱི་ཡོད་གསུངས་འདུག་མ་གཏོགས། དེ་མིན་ཐེག་དམན་གྱི་ཚོགས་ལམ་གྱི་སྐབས་སུ་ཆོས་རྒྱུན་གྱི་ཏིང་ངེ་འཛིན་རྩ་ནས་ཐོབ་རྒྱུ་མེད་ཅེས་མདོ་སྡེ་རྒྱན་ལ་གསུངས་པ་རེད། དེ་མ་ཡིན་པའི་གི་དེ་ནས་བསྟན་བཅོས་མཚན་ལྡན་ཀུན་ལས། བསྟན་གཞུང་མཚན་ལྡན་ཀུན་ལས། དེ་ནས་ཐེག་དམན་ཚོགས་ལམ་གྱི་སྐབས་སུ་ཆོས་རྒྱུན་གྱི་ཏིང་ངེ་འཛིན་ཡོད་པ་ཅིག་རྩ་བ་ནས་གསུངས་མི་འདུག་ཟེར་བཤད་ཀྱི་ཡོད་རེད། ནོ་འདི་བཤད་སོང་ར། བྱས་ཙང་མི་ཕམ་མགོན་པོས་ཐེག་ཆེན། མི་ཕམ་མགོན་པོ་ཟེར་ན་བྱམས་པ་མགོན་པོ་རེད། དེ་ནས་མདོ་སྡེ་རྒྱན་གྱི་ནང་མི་ཕམ་མགོན་པོས་ཏེ་རྗེ་བཙུན་བྱམས་པ་མགོན་པོས་མཛད་པའི་མདོ་སྡེ་རྒྱན་གྱི་ནང་དུ། ཐེག་ཆེན་གྱི་ཚོགས་ལམ་གྱི་སྐབས་སུ་ཆོས་རྒྱུན་གྱི་ཏིང་ངེ་འཛིན་ཟེར་མཁན་ཅིག་ཨ་ནི་ཐོབ་ཡས་ཡོད་གསུངས་པ་ཡིན་གྱི། དེ་མ་ཡིན་པའི་ཐེག་པ་དམན་པའི་ཚོགས་ལམ་དག་ཐེག་པ་དམན་པའི་ཚོགས་ལམ་རྣམས་ཀྱི་སྐབས་སུ་ཆོས་རྒྱུན་གྱི་ཏིང་འཛིན་ཟེར་མཁན་ཅིག་ཐོབ་རྒྱུ་ཡོད་པ་རྩ་ནས་མེད་ཅེས་གསུངས་པ་རེད། ཨ་ནི་མདོ་སྡེ་རྒྱན་དེ་མ་ཚད་དེ་ནས་ཐེག་ཆེན་མདོ་སྡེ་རྒྱན་དེ་མ་ཚད་མཚན་ལྡན་གཞུང་ཟེར་ན་དེ་ནས་གཞུང་ལུགས་མཚན་ལྡན་ཚང་མའི་ནང་དུ་ཐེག་དམན་གྱི་ཚོགས་ལམ་ཆུང་ངུ་དང་འབྲིང་སྐབས་སུ་དེ་ནས་ཆོས་རྒྱུན་གྱི་ཏིང་འཛིན་ཐོབ་རྒྱུ་ཡོད་པ་ཅིག་རྩ་བ་ནས་གསུངས་མི་འདུག་བཤད་པ་རེད། འོ་འདི་བཤད་སོང་རེད། ད་འདི་ལ་རྟགས་ཆོས་དོན་གསུམ་འགྲིག་ཡོང་པ་ཡིན་ན་དེ་ནས། འདིར་རྟགས་ཆོས་དོན་གསུམ་འགྲིག་པ་ཡིན་ན་དེ་ནས། འདིར་བ་ག་སོ་རེད། དེ་ནས་ཆོས་ཅན་དང་ཐལ་བ་གཉིས་པོ་དེ་ཤུགས་ལ་བཤད་སོང་རེད། ད་ལྟ་དེ་ཚང་མ་རྟགས་རེད། རྟགས་རེད། ད་ལྟ་དེ་མི་ཕམ་མགོན་པོས་ཐེག་ཆེན་གྱི་ཚོགས་ལམ་དུ་ནས་ཆོས་རྒྱུན་གྱི་ཚོགས་ལམ། མི་ཕམ་མགོན་པོས་ཐེག་ཆེན་གྱི་ལམ་དུ་ཆོས་རྒྱུན་ཏིང་ངེ་འཛིན་གསུམ་གྱིས་དམན་པའི་དག་ལས་ཆོས་རྒྱུན་ཏིང་འཛིན་ཐོབ་པ་ནི་མཚན་ལྡན་གཞུང་ལས་གསུངས་པ་མེད་ཟེར་བ་ཚང་མ་ཚིག་རྐང་བཞི་ཀར་རྟགས་རེད། ད་བྱས་ཙང་ཆོས་ཅན་དང་ཐལ་བ་ཁ་བསྐང་འདི་རྟགས་རེད། ད་ཆོས་ཅན་ག་འདྲ་རེད་ཟེར་ན། ཐེག་དམན་གྱི་ཚོགས་ལམ་གྱི་སྐབས་སུ། ཐེག་དམན་གྱི་ཚོགས་ལམ་གྱི་གནས་སྐབས། ཐེག་དམན་གྱི་ཚོགས་ལམ་ཆུང་ངུ་དང་འབྲིང་གི་གནས་སྐབས་སུ་ཆོས་ཅན་ཟེར་བ། ཆོས་རྒྱུན་གྱི་ཏིང་ངེ་འཛིན་ཐོབ་ཀྱི་ཡོད་ཟེར་བོ་དོང་ཆེན་གྱིས་ཁྱེད་ཀྱི་འདོད་པ་དེ་ནི། ལུང་དང་མི་མཐུན་པ། མདོ་སྡེ་རྒྱན་གྱི་ལུང་དང་མི་མཐུན་པ་ཡིན་པར་ཐལ་ཟེར་བ། ག་རེ་ཟེར་ན། དེ་ནས་རྟགས། མི་ཕམ་མགོན་པོས་མདོ་སྡེ་རྒྱན་གྱི་ནང་དུ་ཐེག་ཆེན་ཚོགས་ལམ་གྱི་སྐབས་སུ་ཆོས་རྒྱུན་ཏིང་འཛིན་ཟེར་བའི་ཏིང་འཛིན་ཐོབ་རྒྱུ་ཡོད་གསུངས་ཀྱི། དེ་མིན་ཐེག་པ་དམན་པའི་ཚོགས་ལམ་དག་གི་སྐབས་སུ་ཆོས་རྒྱུན་ཏིང་འཛིན་ཟེར་མཁན་ཅིག་ཐོབ་རྒྱུ་ཡོད་པ་ནི། ཐོབ་རྒྱུ་ཡོད་པ་ནི་རྩ་ནས་མེད། མདོ་སྡེ་རྒྱན་དེ་མི་ཚད་མཚན་ལྡན་གཞུང་ལས་ཟེར་ན། གཞུང་ལུགས་མཚན་ལྡན་ཀུན་ལས་ཀྱང་། ཐེག་དམན་ཚོགས་ལམ་འབྲིང་དང་ཆུང་ངུའི་སྐབས་སུ་ཆོས་རྒྱུན་ཏིང་འཛིན་ཐོབ་རྒྱུ་ཡོད་པ་རྩ་ནས་གསུངས་པ་མེད་པའི་ཕྱིར་བར་དུ་བཤད་པ་རེད། འོ་ད་འདི་ལུང་དང་འགལ་བ་དངོས་ཟེར་ས་བཅད་དང་པོ་དེ་རེད། ད་གཉིས་པ་རིགས་པ་དང་འགལ་བ་རེད། རིགས་པ་དང་འགལ་བ་ར། རིགས་པ་དང་འགལ་བ་ལ་ཡང་མདོར་བསྟན་པ་དང་། རིགས་པ་དང་འགལ་བ་ལ་ཡང་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་རེད། དང་པོ་འདིར་བ་ག་སོ་རེད། རིགས་པས་ཀྱང་ནི་གནོད་པ་དེ་ཟེར་འདི་རིགས་པ་དང་འགལ་བ་མདོར་བསྟན་རེད། འདི་ལ་ཆོས་ཅན། ཐལ་བ། རྟགས་གསུམ་ཆ་འདི་ནང་ཚང་བསྡད་ཡོད་རེད། རིགས་པ་དང་ནི་འགལ་བ། རིགས་པས་དཔྱད་ན་གནོད་པ་དེ་སྟེ་ཟེར་ད། དེ་ནི་རིགས་པས་དཔྱད་ན་གནོད་པ་དེ་སྟེ། དེ་ནི་ཆོས་ཅན་དང་། དེ་ལྟ་བུའི་བོ་དོང་པཎ་ཆེན་གྱི་གྲུབ་མཐའ་དེ་ཆོས་ཅན། ཁྱོད་ལ་ལུང་གིས་གནོད་པ་མ་ཟད་རིགས་པས་ཀྱང་གནོད་པ་ཡིན་པར་ཐལ་ཟེར་བ། ག་རེ་ཟེར་ན། འོག་ནས་འཆད་པའི་རིགས་པ་རྣམས་ཀྱིས་ཁྱོད་ལ་གནོད་པའི་ཕྱིར་ཟེར་བ་རེད། རིགས་པས་ཀྱང་ནི་གནོད་པ་དེ་ཟེར་ན། ད་རིགས་པ་དང་འགལ་ཚུལ་མདོར་བསྟན་རེད། བྱས་ཙང་འདི་ལ་རྟགས། ཆོས་ཅན། ཐལ་བ། རྟགས་གསུམ་ཆ་མཉམ་དུ་ཚང་དུས་རིགས་པས་ཀྱང་ནི་གནོད་པ་དེ་སྟེ། བོ་དོང་པཎ་ཆེན་གྱི་གྲུབ་མཐའ་འདི་ཆོས་ཅན། ལུང་གིས་གནོད་པ་མ་ཟད་རིགས་པས་ཀྱང་ཁྱོད་ལ་གནོད་པ་ཡིན་པར་ཐལ། འོག་ནས་བཤད་རྒྱུའི་རིགས་པ་རྣམས་ཀྱིས་ཁྱོད་ལ་གནོད་པའི་ཕྱིར་ཟེར་བ་རེད། འོ་འདི་བཤད་པ་རེད། ད་དེ་ནི་རིགས་པ་དང་འགལ་ཚུལ་དངོས། རིགས་པ་དང་འགལ་ཚུལ་རྒྱས་པར་བཤད་པ་རེད། དེ་ནས་དེ་ལ་རིགས་པ་དང་འགལ་ཚུལ་ཐལ་འགྱུར་གསུམ་བྱུང་བ་རེད། དམན་པའི་མཐོང་ལམ་སྔ་རོལ་དུ་ཆུ་རྒྱུན་ཏིང་འཛིན། ཆུ་རྒྱུན་ཏིང་འཛིན། དམན་པའི་མཐོང་ལམ་སྔ་རོལ་དུ་ཆུ་རྒྱུན་ཏིང་འཛིན། ཆུ་རྒྱུན་ཏིང་ངེ་འཛིན་ཐོབ་ན་བསམ་གཏན་དངོས་གཞིའི་སེམས། བསམ་གཏན་དངོས་གཞི་ཐོབ་དགོས་པས། དེའི་འཕགས་ལམ་ཐོབ་པའི་ཚེ། རྒྱུན་ཞུགས་ཕྱིར་འོང་མི་སྲིད་དང་། འབྲས་བུ་གསུམ་ལ་གནས་པ་ཡི། ཆགས་བྲལ་མངོན་སུམ་ཁོ་ནར་གྱུར་ཟེར་ན། དེ་ལ་ཐལ་འགྱུར་གཉིས་བྱུང་བ་རེད། རིགས་པ་གཉིས་བྱུང་བ་རེད། གཞན་འདུལ་བ་ལུང་དག་ལས་ཟེར་ན། རིགས་པ་གསུམ་པ་དེ་བྱུང་བ་རེད། ད་འདི་སྐབས་སུ་རིགས་པ་དང་འགལ་ཚུལ་དང་པོ་བསྟན། རིགས་པ་དང་འགལ་ཚུལ་གཉིས་པ་བསྟན། རིགས་པ་དང་འགལ་ཚུལ་གསུམ་པ་བསྟན་པ་རེད། འོ་དེ་དང་པོ་ཁ་ཐུག་ང་ཚོ་འགྲོ་ན། དམན་པའི་མཐོང་ལམ་སྔ་རོལ་དུ་ཟེར་ན། ཐེག་པ་དམན་པའི་མཐོང་ལམ་གྱི་སྔ་རོལ། ཚོགས་ལམ་ཆུང་ངུ་དང་འབྲིང་གི་སྐབས་ཉིད་སུ་ཉིད་དུ། ཁྱེད་རང་གི་འདོད་པ་ལྟར་ཆོས་ཅན་གྱི་ཏིང་ངེ་འཛིན་ཐོབ་པས་ཁྱབ་པ་ཡིན་ན། དེ་ནས་ཆོས་ཅན་གྱི་ཏིང་ངེ་འཛིན་ཐོབ་པ་ལ་ངེས་པར་དུ་བསམ་གཏན་དང་པོའི་དངོས་གཞིའི་སེམས་ཐོབ་དགོས་པས་ཁྱབ་པ་རེད། བསམ་གཏན་དང་པོའི་དངོས་གཞིའི་སེམས་ཐོབ་པས་ཁྱབ་ན། ཨ་ནི་དེའི་སྔོན་དུ་འདོད་ཁམས་ཀྱི་ཉོན་མོངས་དགུ་ཆར་སྤོང་དགོས་པས་ཁྱབ་པ་རེད། ག་རེ་ཟེར་ན། ད་ཉོན་མོངས་འདོད་ཁམས་ཀྱི་ཉོན་མོངས་དེ་ལ་སྐོར་དགུར་ཕྱེ་བ་རེད། དེ་རེད་བ། ཆེན་པོའི་ཆེན་པོ། ཆེན་པོའི་འབྲིང་། ཆེན་པོའི་ཆུང་ངུ། འབྲིང་གི་འབྲིང་། འབྲིང་གི་ཆུང་ངུ། འབྲིང་གི་འབྲིང་། འབྲིང་གི་ཆེན་པོ་ཟེར། ཆུང་ངུའི་ཆུང་ངུ། ཆུང་ངུའི་འབྲིང་། ཆུང་ངུའི་ཆེན་པོ་ཟེར་སྐོར་དགུར་ཕྱེ་བ་རེད། འདོད་ཁམས་ལ་ཉོན་མོངས་སྐོར་དགུ་ཡོད་རེད། འདི་ཚང་མ་སྤོང་། འདི་ཚང་མ་སྤངས་ནས་བསམ་གཏན་དང་པོའི་དངོས་གཞིའི་སེམས་ཐོབ་དགོས་ཀྱི་ཡོད་རེད། ཐོབ་དགོས་རེད་ཅེས་ད་བྱས་ཙང་། ད་འདི་རེད་བ། དམན་པའི་མཐོང་ལམ་སྔ་རོལ་དུ་ཆུ་རྒྱུན་ཏིང་འཛིན། ཆུ་རྒྱུན་ཏིང་ངེ་འཛིན་ཐོབ་ན་བསམ་གཏན་དང་པོའི་དངོས་གཞི་ཟེར། ད་མདོར་ན་ཐེག་པ་དམན་པའི་མཐོང་ལམ་གྱི་སྔ་རོལ། ཐེག་པ་དམན་པའི་ཚོགས་ལམ་ཆུང་ངུ་དང་འབྲིང་ཉིད་ཀྱི་སྐབས་ཉིད་དུ། གལ་སྲིད་ཆུ་རྒྱུན་གྱི་ཏིང་ངེ་འཛིན་ཐོབ་པས་ཁྱབ་ཟེར་ཁྱེད་རང་ཁས་བླངས་པ་ཡིན་ན། དེ་འདྲའི་ཆུ་རྒྱུན་ཏིང་ངེ་འཛིན་དེ་ཐོབ་པར་བྱ་བ་ལ་ངེས་པར་དུ་དེ་ནས་ཁ་སོ་རེ། བསམ་གཏན་དང་པོའི་དངོས་གཞིའི་སེམས་ཐོབ་དགོས་པས་ཁྱབ་པ་རེད། དེ་བསམ་གཏན་དང་པོའི་དངོས་གཞིའི་སེམས་ཐོབ་ན་དེ་ནི་འདོད་ཉོན་དགུ་ཆར་སྤངས་ཚར་བས་ཁྱབ་པ་རེད། ཁྱབ་དུས་དེ་ཡི་འཕགས་ལམ་ཐོབ་པའི་ཚེ་ཟེར་ན། ཨ་ནི་དེ་འདྲའི་ཆུ་རྒྱུན་ཏིང་ངེ་འཛིན་ཐོབ་མཁན་ཐེག་དམན་ཚོགས་ལམ་ཆུང་ངུ་པ་དང་ཚོགས་ལམ་འབྲིང་པོ་པའི་གང་ཟག་དེ་ཡིས་ཨ་ནི་ག་ལེ་ག་ལེ་བྱས་ནས་འཕགས་ལམ་ཐོབ་པའི་ཚེ་དེ་ཐེག་དམན་གྱི་མཐོང་ལམ་ཐོབ་པའི་སྐབས་སུ་ཨ་ནི་གྲུབ་མཐའི་འབྲས་བུ་ལ་རྒྱུན་ཞུགས་རྩ་ནས་ཡོང་གི་མ་རེད་ཟེར་བ། འཕགས་པ་རྒྱུན་ཞུགས་རྩ་ནས་ཡོང་གི་མ། ད་ནམ་རྒྱུན་ང་ཚོ་འདི་ལ་འཕགས་པ་བཞི་ཟེར་འདུག་བ། རྒྱུན་ཞུགས། ཕྱིར་འོང་། ཕྱིར་མི་འོང་། དགྲ་བཅོམ་པ་ཞེས་པ་ནམ་རྒྱུན། ད་ནམ་རྒྱུན་རྒྱུན་ཞུགས་ཟེར་ན་དེ་ནས་ག་སོ་རེ། འདོད་ཁམས་ཀྱི་ཉོན་མོངས་དྲུག་པ་སྤངས་མ་ཚར་བ། དེ་ནས་མཐོང་ལམ་ཐོབ་སོང་བ་ཡིན་ན་རྒྱུན་ཞུགས། འཕགས་པ་རྒྱུན་ཞུགས་ཟེར་གི་རེད། འདི་གཅིག་རེད། ཕྱིར་འོང་ཟེར་ན་དེ་ནས་འདོད་ཉོན་དྲུག་པ་སྤངས་པའི་འཕགས་པའི་གང་ཟག་ཅིག་ལ་ཕྱིར་འོང་ཟེར་གི་རེད། ད་ཕྱིར་མི་འོང་ཟེར་ན་འདོད་ཉོན་དགུ་པ་སྤངས་ཚར་བའི་འཕགས་པའི་གང་ཟག་ཅིག་ལ་དེ་ནས་ཕྱིར་མི་འོང་འཕགས་པ་ཟེར་གི་རེད། ཨ་ནི་ཁམས་གསུམ་གྱི་ཉོན་མོངས་སྤངས་ཚར་བའི་གང་ཟག་ཅིག་ལ་དགྲ་བཅོམ་པ་ཟེར་གི་རེད། དགྲ་བཅོམ་པ་ཟེར་གི་རེད། ད་འདི་ད་རེས་ཐེག་དམན་གྱི་ཚོགས་ལམ་ཆུང་ངུ་དང་འབྲིང་སྐབས་སུ་ཆུ་རྒྱུན་གྱི་ཏིང་ངེ་འཛིན་ཐོབ་ན་བསམ་གཏན་དངོས་གཞིའི་སེམས་ཐོབ་པས་ཁྱབ་པ་རེད། བསམ་གཏན་དང་པོའི་དངོས་གཞི་ཟེར་ན་ཐོབ་པ་རེད། བསམ་གཏན་དང་པོའི་དངོས་གཞི་ཟེར་ན་འདོད་ཉོན་དེ་ནི་དགུ་ཆར་སྤངས་ཚར་བའི་ཁྱབ་པ་རེད། ཁྱབ་ན་དེ་ནི་ད་ཆོས་རྒྱུན་ཏིང་ངེ་འཛིན་ཚུད་པའི་ཐེག་དམན་གང་ཟག་དེ་རྗེས་མ་མཐོང་ལམ་ཐོབ་པའི་སྐབས་སུ་ཁོ་ལ་རྒྱུན་ཞུགས་བཞག་ས་རག་གི་མ་རེད། ཁོ་ལ་ཕྱིར་འོང་བཞག་ས་རག་གི་མ་རེད་ཟེར་བ་རེད། འདི་རིགས་པ་དང་འགལ་ཚུལ་དང་པོ་དེ་རེད། དེ་ནས་དེའི་རྗེས་ལ་རིགས་པ་གཉིས་པ་དེ་འབྲས་བུ་གསུམ་པ་ལ་གནས། འབྲས་བུ་གསུམ་པ་ལ་གནས་པའི་ཆགས་བྲལ་མངོན་སུམ་ཁོ་ནར་གྱུར་ཏེ། འདི་བསྡོམས་ནས་དེ་ནས་ག་སོ་རེད། དེ་འདྲའི་ཆོས་རྒྱུན་གྱི་ཏིང་ངེ་འཛིན་ཐོབ་པའི་ཐེག་དམན་གང་ཟག་དེ། ཐེག་པ་ཆེན་པོའི་མཐོང་ལམ་ཐོབ། ཐེག་དམན་གྱི་མཐོང་ལམ་ཐོབ་པའི་སྐབས་སུ། ད་དེ་ག་སོ་རེད། ཆགས་བྲལ་མངོན་སུམ་གྱི་ཕྱིར་མི་འོང་ཁོ་ན་ཡིན་པས་ཁྱབ་འགྲོ་གི་རེད་ཟེར་བ་རེད། ཁྱབ་པ་ཐོབ་ལ་ཆགས་འགྲོ་གི་རེད། དེ་ཆགས་འགྲོ་གི་དེ་འདྲའི་སྐྱོན་ཡོད་རེད་ཟེར་བ་རེད། ད་ཁྱེད་རང་དེ་འདྲ་ཁས་བླངས་པ་ཡིན་ན། ད་འདིའི་སྐབས་སུ་ཐལ་འགྱུར་གཉིས་འགྲིག་གི་རེད། རྟགས་གཅིག་པ་གཅིག་རྐྱང་རེད། དམན་པའི་མཐོང་ལམ་སྔ་རོལ་དུ་ཆོས་རྒྱུན་ཏིང་ངེ་འཛིན་ཐོབ་ན་བསམ་གཏན་དངོས་གཞི་ཐོབ་དགོས་པས་དེའི་འཕགས་ལམ་ཐོབ་པའི་ཚེ་རྒྱུན་ཞུགས་ཕྱིར་འོང་། རྒྱུན་ཞུགས་ཕྱིར་འོང་མི་སྲིད་དམ་ཟེར་ན། ཐལ་འགྱུར་དང་པོ་རེད། དེ་ནས་དེ་འདི་ན་ལ་ད་དཔེར་ན་ཐལ་འགྱུར་དང་པོ་ག་རེ། དེའི་འཕགས་ལམ་ཐོབ་པའི་ཚེ་ཟེར་ན། ཆོས་ཅན་རེད། རྒྱུན་ཞུགས་ཕྱིར་འོང་མི་སྲིད་དམ་ཟེར་ན་ཐལ་བ་རེད། ཨ་ནི། དམན་པའི་མཐོང་ལམ་སྔ་རོལ་དུ་ཆོས་རྒྱུན་ཏིང་འཛིན་ཐོབ་ན་བསམ་གཏན་དངོས་གཞི་ཐོབ་དགོས་པས་ཟེར་ན་རྟགས་རེད། བྱས་ཙང་དེའི་མཐོང་ལམ་ཐོབ་པའི་ཚེ་སྟེ། དེ་ནས་ཆོས་རྒྱུན་གྱི་ཏིང་ངེ་འཛིན་ཐོབ་པའི་ཐེག་དམན་ཚོགས་ལམ་ཆུང་ངུ་པ་དང་འབྲིང་པོ་པ་གཉིས་ཀྱིས་ནམ་ཞིག་དེ་ནས་ཐེག་དམན་གྱི་མཐོང་ལམ་ཐོབ་པའི་ཚེ་ཆོས་ཅན་ཟེར་བ་རེད། རྒྱུན་ཞུགས་ཕྱིར་འོང་མི་སྲིད་དམ་ཟེར་ན། དེ་འདྲའི་ལམ་ལ་གནས་པའི་གང་ཟག་དེ་ལ་འཕགས་པ་རྒྱུན་ཞུགས་དང་འཕགས་པ་ཕྱིར་འོང་རྩ་བ་ནས་འཇོག་མི་རུང་བར་ཐལ་ཟེར་བ་རེད། རྒྱུ་མཚན་ག་རེ་ཡོད་ཟེར་དུས་དེ་ནི་དམན་པའི་མཐོང་ལམ་སྔ་རོལ་དུ་ཟེར། ཐེག་པ་དམན་པའི་མཐོང་ལམ་གྱི་སྔ་རོལ། ཐེག་དམན་ཚོགས་ལམ་ཆུང་ངུ་དང་འབྲིང་གི་སྐབས་སུ་ཆོས་རྒྱུན་ཏིང་ངེ་འཛིན་ཐོབ་པར་ཁྱེད་རང་ཁས་བླངས། དེ་འདྲའི་ཆོས་རྒྱུན་ཏིང་ངེ་འཛིན་ཐོབ་པར་བྱ་བ་ལ་ངེས་པར་དུ་བསམ་གཏན་དང་པོའི་དངོས་གཞིའི་སེམས་ཐོབ་དགོས་པའི་ཁྱབ་པ་རེད། ཁྱབ་དུས་བསམ་གཏན་དང་པོའི་དངོས་གཞིའི་སེམས་ཐོབ་ན། དེའི་སྔོན་དུ་འདོད་ཉོན་དགུ་སྤང་དགོས་པའི་ཁྱབ་པ་ཡིན་པའི་ཕྱིར་ཟེར་བ་རེད། འདི་རིགས་པ་དང་པོ་དེ་རེད། ད་དེ་ནས་དེའི་འཕགས་ལམ་ཐོབ། རིགས་པ་གཉིས་པ་དེ་ལ་རིགས་པ་གཉིས་པ་དེ་ཆོས་ཅན་གཅིག་པ་རེད་དེ་ཐལ་བ་འདྲ་གི་མ་རེད། ད་དེ་རྟགས་གཅིག་པ་རེད། བྱས་ཙང་ད་དེའི་འཕགས་ལམ་ཐོབ་པའི་ཚེ་ཟེར་ཐལ་འགྱུར་གཉིས་པའི་ཆོས་ཅན་བྱས། འབྲས་བུ་གསུམ་པ་ལ་གནས་པའི་ཆགས་བྲལ་མངོན་སུམ་ཁོ་ནར་གྱུར་ཟེར་ན་ཐལ་བ་བྱས། དམན་པའི་མཐོང་ལམ་སྔ་རོལ་དུ་ཆོས་རྒྱུན་ཏིང་འཛིན་ཐོབ་ན་བསམ་གཏན་དང་པོའི་དངོས་གཞི་ཐོབ་དགོས་པས་ཟེར་རྟགས་རེད། བྱས་ཙང་དེའི་མཐོང་ལམ་ཐོབ་པའི་ཚེ་སྟེ། ཨ་ནི། ཐེག་དམན་ཚོགས་ལམ་ཆུང་ངུ་དང་འབྲིང་གི་སྐབས་སུ་ཆོས་རྒྱུན་གྱི་ཏིང་ངེ་འཛིན་ཐོབ་པའི་གང་ཟག་དེ་ཡིས་ནམ་ཞིག་ཐེག་པ་དམན་པའི་མཐོང་ལམ་ཐོབ་པའི་ཚེ་ཆོས་ཅན་ཟེར་བ་རེད། འབྲས་བུ་གསུམ་པ་ལ་གནས་པའི་ཆགས་བྲལ་མངོན་སུམ་ཁོ་ནར་གྱུར་ཏེ་སྟེ། དེའི་སྐབས་སུ་འཕགས་པའི་གང་ཟག་ལ་དེ་ནི་ཆགས་བྲལ་མངོན་སུམ་གྱི་ཕྱིར་མི་འོང་རྐྱང་རྐྱང་ཡིན་པའི་ཁྱབ་པ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན་རྟགས། ཐེག་པ་དམན་པའི་མཐོང་ལམ་གྱི་སྔ་རོལ། ཐེག་དམན་ཚོགས་ལམ་ཆུང་ངུ་དང་འབྲིང་གི་སྐབས་སུ་དེ་འདྲའི་གང་ཟག་རྣམས་ལ་ཆོས་རྒྱུན་གྱི་ཏིང་ངེ་འཛིན་ཐོབ་པའི་ཁྱབ་པ་ཁྱེད་རང་ག་ལ། ཨ་ནི་ཆོས་རྒྱུན་གྱི་ཏིང་ངེ་འཛིན་ཐོབ་པར་བྱ་བ་ལ་ངེས་པར་བསམ་གཏན་དང་པོའི་དངོས་གཞི་སེམས་ཐོབ་དགོས་པས་ཁྱབ། བསམ་གཏན་དང་པོའི་དངོས་གཞི་སེམས་ཐོབ་དགོས་པ་ལ་ངེས་པར་དུ་འདོད་ཉོན་དགུ་པ་སྤང་དགོས་པའི་ཁྱབ་པ་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་རིགས་པ་དང་འགལ་བ། ད་རིགས་པའི་འགལ་བ་གཉིས་བཤད་སོང་། ད་རིགས་པ་དང་འགལ་བ་གསུམ་པ་རེད། གཞན་ཡང་འདུལ་བ་ལུང་དག་ལས་ཉན་ཐོས་སློབ་པ་ལྟ་ཞོག་གི། དགྲ་བཅོམ་རྣམས་ཀྱང་རྫུ་འཕྲུལ་ནི། མ་ཐོབ་མང་དུ་བསྟན་པ་དང་། ཁྱོད་ཀྱི་གྲུབ་མཐའ་འདི་ཉིད་འགལ་ཟེར་ནས། ད་འདི་ག་རེ་བཞག་སོང་རེད་ཟེར་དུས། བསམ་གཏན་དང་པོའི་དངོས་གཞི་སེམས་ཐོབ་པ་ཡིན་ན། ད་དཔེར་ན་ཆོས་ཁོ་རང་ཁས་ལེན་ལ་ཐེག་དམན་ཚོགས་ལམ་ཆུང་ངུ་དང་འབྲིང་སྐབས་སུ་ཆོས་རྒྱུན་གྱི་ཏིང་ངེ་འཛིན་ཐོབ་ཟེར་ཁས་ལེན་པ་རེད། ད་ཆོས་རྒྱུན་གྱི་ཏིང་ངེ་འཛིན་ཐོབ་ན་དེ་ནས་བསམ་གཏན་དང་པོའི་དངོས་གཞི་སེམས་ཐོབ་པས་ཁྱབ་པ་རེད། བསམ་གཏན་དང་པོའི་དངོས་གཞི་སེམས་ཐོབ་ན་ཨ་ནི་རྫུ་འཕྲུལ་དང་མངོན་ཤེས་ལ་སོགས་པའི་ཡོན་ཏན་ཡོད་པས་ཁྱབ་པ་རེད། དེ་ཁྱབ་པ་རེད་བ། དེ་ཁྱབ་པ་རེད། ད་དེ་ག་དེ་ཁྱབ་པ་རེད། ཨ་ནི་ཁྱེད་རང་གིས་དེ་ནས་ཐེག་དམན་གང་ཟག་ཡིན་ན་དེ་ནས་ཐེག་དམན་ད་ ག་སོ་རེད། རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་དང་དེ་ནས་དགྲ་བཅོམ་པ་ཡིན་ན། ཆོས་རྒྱུན་ཡང་ཏིང་ངེ་འཛིན་ཐོབ་པས་ཁྱབ་དུས་བསམ་གཏན་དངོས་གཞིའི་སེམས་ཐོབ་པས་ཁྱབ་དུས་ཁོ་ཚོ་ལ་རྫུ་འཕྲུལ་ཡོད་པ་རྐྱང་རྐྱང་ཁས་ལེན་གྱི་འདུག་སྟེ། མདོའི་ནང་དུ་མདོ་དང་འདུལ་བ་དང་མངོན་པའི་མདོའི་ནང་དུ་ཉན་ཐོས་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་ཡིན་ལ་རྫུ་འཕྲུལ་མེད་མཁན་དེ་འདྲས། དགྲ་བཅོམ་ཡིན་ན་ཡང་རྫུ་འཕྲུལ་མེད་མཁན་དེ་འདྲས། དགྲ་བཅོམ་རྫུ་འཕྲུལ་ཡོད་མཁན་དེ་ལ་དེ་ནི་དགྲ་བཅོམ་པ་རྒྱན་ཆད་ཟེར་གྱི་རེད། དགྲ་བཅོམ་ཡིན་ལ་རྫུ་འཕྲུལ་མེད་མཁན་དེ་ལ་དགྲ་བཅོམ་རྒྱན་མེད་ཟེར་གྱི་རེད། ད་ཁྱེད་རང་གིས་དགྲ་བཅོམ་ཡིན་ན་རྫུ་འཕྲུལ་ཡོད་པའི་རྐྱང་པ་ཁས་ལེན་དགོས་རེད། ག་རེ་ཟེར་ན་ཁོ་གིས་ཐེག་དམན་ཚོགས་ལམ་ཆུང་ངུ་དང་འབྲིང་གི་སྐབས་སུ་ཆོས་རྒྱུན་ཏིང་ངེ་འཛིན་ཐོབ་ཚར་བ་རེད། ཆོས་རྒྱུན་ཏིང་ངེ་འཛིན་ཐོབ་ན་བསམ་གཏན་དངོས་གཞིའི་སེམས་ཐོབ་དགོས་རེད། བསམ་གཏན་དངོས་གཞིའི་སེམས་ཐོབ་ན་དེ་འདྲའི་གང་ཟག་དེ་ལ་རྫུ་འཕྲུལ་དང་མངོན་ཤེས་ཡོད་པས་ཁྱབ་པ་རེད། འདི་ཁྱེད་རང་ཁས་བླངས་པ་རེད་ཟེར་བ་རེད། ཡིན་ན་ཡང་གཞུང་ནང་དུ་ཉན་ཐོས་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་ཡིན་མཁན་ལ་རྫུ་འཕྲུལ་མེད་པ་དེ་འདྲ་ཡང་འདུག་དགྲ་བཅོམ་ཡིན་ན་ཡང་དགྲ་བཅོམ་རྫུ་འཕྲུལ་མེད་མཁན་དེ་འདྲ་ཡང་འདུག་ཟེར་བ་རེད། དེ་ཁྱེད་འདི་མཐུན་གྱི་མི་འདུག་ཟེར། རིགས་པ་དང་འགལ་བ་རེད། གཞན་ཡང་ཟེར་ཏེ། རིགས་པ་དང་འགལ་བའི་སྐྱོན་གཞན་ཡང་ཡོད་རེད་ཟེར། ག་རེ་བཤད་འདུག་འདུལ་བ་ལུང་དང་། ད་འདུལ་བ་ལུང་ཟེར་ན་འདུལ་ལུང་སྡེ་བཞི་ལྟ་བུ་རེད། འདུལ་བ་ལུང་དང་ཟེར་ན་ད་འདུལ་བ་ལུང་དང་ཆོས་མངོན་པའི་མདོ་དག་ལས། ཉན་ཐོས་སློབ་པ་ལྟ་ཞིག་གོ་སྟེ། ཉན་ཐོས་རྒྱུན་ཞུགས་ཕྱིར་མི་འོང་ཕྱིར་འོང་དེ་ཚོ་ལ་རྫུ་འཕྲུལ་མེད་མཁན་མང་པོ་ཡོད་པ་ད་ཡིན་དེ་ཡིན་བཤད་དགོས་ཡ་སྐོར་ཡོད་མ་རེད་དེ། དགྲ་བཅོམ་ཉིད་དགྲ་བཅོམ་ཐོབ་པ་ཉིད་དགྲ་བཅོམ་ཐོབ་ཀྱང་རྫུ་འཕྲུལ་ནི་མ་ཐོབ་ནང་དུ་བསྟན་པ་དང་སྟེ། དགྲ་བཅོམ་ཐོབ་ཚར་བ་ཡིན་ན་ཡང་རྫུ་འཕྲུལ་མེད་མཁན་དེ་འདྲའི་ཤིན་ཏུ་མང་པོ་གསུང་གི་འདུག་གསུངས་པ་དང་ཁྱོད་ཀྱི་གྲུབ་མཐའ་ལ། ཉན་ཐོས་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་དགྲ་བཅོམ་ཡིན་ན། རྫུ་འཕྲུལ་དང་ལྡན་པ་རྫུ་འཕྲུལ་ཡོད་མཁན་རྐྱང་རྐྱང་ཡིན་ཟེར་བ་འདི་ཉིད་དང་འགལ་གྱི་འདུག་མཐུན་གྱི་མི་འདུག་ཟེར་བ་རེད། འོ་འདི་བཤད་སོང་། ད་འདི་ལ་རྟགས་ཆོས་དོན་གསུམ་བསྒྲིགས་ན་ནི། ཁྱོད་ཀྱི་གྲུབ་མཐའ་འདི་ཉིད་ཟེར་ན་ཆོས་ཅན། འགལ་ཟེར་ན་ཐལ་བ། འདུལ་བ་ལུང་དག་ལས་ཉན་ཐོས་སློབ་པ་ལྟ་ཞིག་གི་དགྲ་བཅོམ་དག་ཀྱང་རྫུ་འཕྲུལ་ནི་མ་ཐོབ་མང་དུ་བསྟན་པ་དང་ཟེར་ན་རྟགས་རེད། བྱས་ཙང་ཁྱོད་ཀྱི་གྲུབ་མཐའ་འདི་ཉིད་དེ། བོ་དོང་པཎ་ཆེན་གྱི་གྲུབ་མཐའ། ཐེག་དམན་ཚོགས་ལམ་ཆུང་ངུའི་སྐབས་སུ། འབྲིང་པོའི་སྐབས་སུ་ཆོས་རྒྱུན་གྱི་ཏིང་ངེ་འཛིན་ཐོབ། ཆོས་རྒྱུན་གྱི་ཏིང་ངེ་འཛིན་ཐོབ་པ་ལ་ངེས་པར་དུ་བསམ་གཏན་དངོས་གཞིའི་སེམས་ཐོབ་པ་རེད། ཐོབ་ཚར་དུས། ཉན་ཐོས་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་དགྲ་བཅོམ་པ་ཡིན་མཁན་ཚང་མ་ལ་རྫུ་འཕྲུལ་ཡོད་མཁན་རྐྱང་རྐྱང་ཡིན་དགོས་ཀྱི་རེད། དེ་འདྲ་ཡིན་པ་དེ་འདི་ཆོས་ཅན་ཟེར་བ་རེད། འགལ་ཏེ། ཨ་ནི་འདུལ་བའི་གཞུང་དང་ཆོས་མངོན་པའི་མདོ་ཚང་མ་དང་མི་མཐུན་པར་ཐལ་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། འདུལ་བ་ལུང་དག་ལས། འདུལ་བ་ལུང་དང་ཆོས་མངོན་པའི་མདོ་དག་ལས། ཁྱོད་རང་དང་མ་འདྲ་བ། ཉན་ཐོས་སློབ་པ་ལྟ་ཞིག་གོ་སྟེ། ཉན་ཐོས་རྒྱུན་ཞུགས་ཕྱིར་མི་འོང་རྫུ་འཕྲུལ་མེད་མཁན་ཡོད་པ་བཤད་མི་དགོས་པ་ཡིན་ད་ཡིན། དགྲ་བཅོམ་ཐོབ་ཀྱང་རྫུ་འཕྲུལ་ནི་མ་ཐོབ་མང་དུ་བསྟན་པ་དང་སྟེ། དགྲ་བཅོམ་པ་ཡིན་ན་ཡང་རྫུ་འཕྲུལ་མེད་མཁན་དེ་འདྲ་ཤིན་ཏུ་མང་པོ་གསུངས་པ་མངོན་སུམ་དུ་མཐོང་རྒྱུ་ཡོད་པའི་ཕྱིར་ཟེར་བ་རེད། འོ་ད་འདི་བཤད་སོང་བ་རེད། འདི་བཤད་པར་བ་འདི་རེད། ད་ཁོ་རིམ་པ་བཞིན་དུ་བཤད་སོང་བ་རེད། ད་ཁོ་གིས་ཟེར་དུས་ཡང་སྐྱོན་གཅིག་འདི་རེད། ད་འདི་བར་དུ་ཡང་སྐྱོན་གཞན་དག་ག་རེ་ཟེར་ན་འདི་རིགས་པ་དང་འགལ་བ་རེད། རིགས་པ་དང་འགལ་བ་རེད་བ། རིགས་པ་དང་འགལ་བ་གཞན་ཡང་སྐྱོན་བཤད་པ་རེད། ཁོང་གིས་གསུངས་ནོ། ཐེག་དམན་ཚོགས་ལམ་ཆུང་ངུ་དང་འབྲིང་གི་སྐབས་སུ་ཆོས་རྒྱུན་གྱི་ཏིང་ངེ་འཛིན་ཐོབ་ཀྱི་རེད། ད་ཆོས་རྒྱུན་གྱི་ཏིང་ངེ་འཛིན་ཐོབ་ན་དེ་ནས་ལུས་མང་པོར་སྤྲུལ་ནས་རྫུ་འཕྲུལ་གྱི་སྒོ་ནས་ཕྱོགས་བཅུ་ནས་བཞུགས་པའི་སངས་རྒྱས་རྩ་ལ་འགྲོ་གི་ཡོད་རེད། ད་སངས་རྒྱས་རྩར་སླེབས་ཚར་ན་དེ་ནས་འགྲོ་མཁན་ཚང་མས་ཆོས་ཐམས་ཅད་ནས་ཟབ་ཤོས་སྔགས་ཀྱི་ཆོས་ཞུ་འདོད་ཡོད་པའི་ཁྱབ་པ་རེད་ཞེས་པ་རེད། འདི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཁྱབ་པ་ཡོད་མ་རེད་ཟེར་བ་རེད། དེ་ནས་ཆོས་ཞུ་མཁན་གྱི་གང་ཟག་ཡིན་ན་ཆོས་ཐམས་ཅད་ནས་ཟབ་ཤོས་སྔགས་ཀྱི་ཆོས་ཞུ་འདོད་ཡོད་པའི་ཁྱབ་པ་ཡོད་མ་རེད་ཟེར་འདི་ནས་གསུངས་པ་རེད། ག་རེ་ཟེར་ན། དེ་འདྲའི་ཁྱབ་ན་དེ་ནས་གདུལ་བྱ་ལ་ཆོས་འཁོར་རིམ་པ་གསུམ་བསྐོར་དགོས་ཡ་མི་འདུག་ཨ་གསུངས་པ་རེད། དོན་དག་འདི་རེད། བོ་དོང་པཎ་ཆེན་གྱིས་གསུངས་ན། དེ་ནས་སངས་རྒྱས་སྐུ་མདུན་ནས་བཅར་མཁན་གྱི་སློབ་མ་ཚང་མ་གིས་ཆོས་ཐམས་ཅད་ནས་ཟབ་ཤོས་སྔགས་ཀྱི་ཆོས་ལྟ་བུ་དེ་ཞུ་འདོད་ཡོད་པའི་ཁྱབ་པ་རེད་ཟེར་བ་རེད། འདི་ནས་སྐྱོན་བརྗོད་བྱེད་དུས་འདི་ཁྱོད་རང་གི་འདོད་པ་དེ་ལ་ཁྱབ་པ་མི་འདུག་ཟེར་བ་རེད། གལ་སྲིད་ཁྱབ་པ་ཡིན་ན་སངས་རྒྱས་ཀྱིས་དེ་ནས་ཆོས་འཁོར་རིམ་པ་གསུམ་བསྐོར་དགོས་ཡ་སྐོར་ཡོད་མ་རེད་ཟེར། ཐེག་པ་གསུམ་གསུང་དགོས། ཆོས་འཁོར་གསུམ་ཟེར་ན་ཐེག་པ་གསུམ་གྱི་ཆོས་གསུང་དགོས་ཡ་སྐོར་ཡོད་མ་རེད་ཟེར། ཉན་ཐོས་ཀྱི་ཆོས། རང་རྒྱལ་གྱི་ཆོས། ཐེག་ཆེན་གྱི་ཆོས་ཟེར་ན་སྟོན་དགོས་ཡ་སྐོར་ཡོད་མ་རེད་ཞེས་པ་རེད། དེ་མ་འགྲིག་པ་གཅིག་རེད། ད་དོན་དག་འདིའི་སྐབས་སུ་ཁོང་ག་རེ་གསུངས་ན་ད་ལྟའི་དེ་འགོག་དགོས། ཆོས་ཐེག་དམན་ཚོགས་ལམ་ཆུང་ངུ་ལ་གནས་པ་དང་འབྲིང་ལ་གནས་པ་གཅིག་གིས་ཆོས་རྒྱུན་གྱི་ཏིང་ངེ་འཛིན་ཐོབ། ཨ་ནི་ཆོས་རྒྱུན་ཏིང་ངེ་འཛིན་དེ་ལ་བརྟེན་ནས་ཕྱོགས་བཅུའི་སངས་རྒྱས་སྐུ་མདུན་ལ་ཕྱིན། ཨ་ནི་སངས་རྒྱས་སྐུ་མདུན་ན་ཆོས་ཐམས་ཅད་ནང་ན་ཟབ་ཤོས་སྔགས་ཀྱི་ཆོས་དེ་ཞུ་འདོད་ཡོད་པའི་ཁྱབ་པ་རེད་ཟེར་བ་རེད། ད་འདི་ནས་སྐྱོན་བརྗོད་བྱེད་དུས། སངས་རྒྱས་སྐུ་མདུན་ལ་བཅར་མཁན་སློབ་མ་ཡིན་ན་ཆོས་ཐམས་ཅད་ནང་ན་ཟབ་ཤོས་སྔགས་ཀྱི་ཆོས་ཞུ་འདོད་ཡོད་པའི་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན། ཡོད་མ་རེད། གལ་སྲིད་ཁྱབ་པ་ཡིན་པར་ཁྱོད་རང་ཁས་བླངས་ན། སངས་རྒྱས་ཀྱིས་ཐེག་པ་གསུམ་གྱི་ཆོས་གསུངས་པ་ལ་དགོས་པ་ཡོད་མ་རེད་ཟེར་ནས་སྐྱོན་བརྗོད་བྱས་པ་འདི་བཤད་པ་རེད། ལམ་ཞིག་ཟབ་ཤོས་ཡིན་ཙམ་གྱིས་གདུལ་བྱའི་ཉན་འདོད་ཡོད་པར་ནི་མ་ངེས། གཞན་དུ་ཐེག་གསུམ་གྱི་རིམ་པ་བསྟན་པ་དོན་མེད་གྱུར་ཞེས་པ་སྟེ་ཟེར་བ་རེད། ལམ་ཞིག་ཟབ་ཤོས་ཡིན་ཙམ་གྱིས་ཏེ། ཆོས་ཐམས་ཅད་ནི་ཟབ་ཤོས་སྔགས་ཀྱི་ཆོས་དེ་ཡིན་པའི་རྒྱུ་མཚན་གྱི་ཐོག་ནས། ཨ་ནི་གདུལ་བྱའི་ཉན་འདོད་ཡོད་པར་ནི་མ་ངེས་ཏེ། སངས་རྒྱས་སྐུ་མདུན་བཅར་མཁན་སློབ་མ་རྣམས་ཀྱིས་སྔགས་ཀྱི་ཆོས་ཁོ་ན་ཉན་འདོད་ཡོད་པའི་ཁྱབ་པ་ཡོད་མ་རེད། ཁྱབ་པ་ཡོད་མ་རེད། དེ་ནང་ནས་བཞིན་ཆོས་ཐམས་ཅད་ནི་ཟབ་ཤོས་དེ་ཞུ་འདོད་ཡོད་པའི་ཁྱབ་པ་ཡོད་མ་རེད་ཟེར། འདི་ནི་ལམ་གྱི་ཟབ་ཤོས་ཡིན་ཙམ་གྱིས་གདུལ་བྱའི་ཉན་པར་འདོད་པ་ནི་མ་ངེས་ཟེར། ལམ་གྱི་ཟབ་ཤོས་ཡིན་ཙམ་གྱིས་ཏེ། ཆོས་ཐམས་ཅད་ནི་ཟབ་ཤོས་ཡིན་པའི་རྒྱུ་མཚན་གྱི་ཐོག་ནས་གདུལ་བྱའི་ཉན་འདོད་ཡོད་པར་མ་ངེས་ཟེར་ན། སློབ་མ་སངས་རྒྱས་སྐུ་མདུན་གཅིག་སློབ་མ་རྣམས་ཀྱིས་ཟབ་ཤོས་ཆོས་ཐམས་ཅད་ཟབ་ཤོས་དེ་ཉན་འདོད་ཡོད་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། གཞན་དུ་ཟེར་ན་གལ་སྲིད་ཁྱབ་ན། ཐེག་པ་གསུམ་གྱི་རིམ་པ་བསྟན་པ་དོན་མེད་གྱུར་ཟེར་ན། ཨ་ནི་སངས་རྒྱས་ཀྱིས་ཐེག་པ་གསུམ་གྱི་ཆོས་གསུངས་པ་ལ་དགོས་པ་མེད་པ་ཆགས་འགྲོ་གི་རེད། ཨ་ནི་ཐེག་ཆེན་རྐྱང་རྐྱང་གསུངས་ན་འགྲིག་གི་རེད་བ་ཟེར་གི་རེད། འོ་འདི་བཤད་སོང་བ་རེད། ད་འདི་བཤད་དུས་དེ་ནས་ལམ་གྱི་ཟབ་ཤོས་ཡིན་ཙམ་གྱིས། ལམ་གྱི་ཟབ་ཤོས་ཡིན་ཙམ་གྱིས་ཟེར་ན་ཆོས་ཅན། གདུལ་བྱའི་ཉན་འདོད་ཡོད་པ་ནི་མ་ངེས་ཟེར་ནས་ཐལ་བ། གཞན་དུ་ཐེག་གསུམ་གྱི་རིམ་པ་བསྟན་པའི་དོན་མེད་གྱུར་ཟེར་ནས་རྟགས་རེད། བྱས་ཙང་ལམ་གྱི་ཟབ་ཤོས་ཡིན་ཙམ་གྱིས་ཏེ། ཆོས་ཐམས་ཅད་ནི་ཟབ་ཤོས་དེ་ཆོས་ཅན། གདུལ་བྱའི་ཉན་འདོད་ཡོད་པ་ནི་མ་ངེས་ཏེ། ཨ་ནི་མ་ངེས་ཏེ་སློབ་མ་རྣམས་ཀྱིས་ཉན་འདོད་ཡོད་པའི་ཁྱབ་པ་རྩ་ནས་མེད་པར་ཐལ་ཟེར་བ། ག་རེ་ཟེར་ན། གཞན་དུ་ཐེག་གསུམ་གྱི་རིམ་པ་བསྟན་པ་དོན་མེད་གྱུར་ཏེ། གལ་སྲིད་ཁྱབ་ན་སངས་རྒྱས་ཀྱིས་ཐེག་པ་གསུམ་གྱི་ཆོས་ཀྱི་ནང་ནས་ཟབ་ཤོས་ཐེག་པ་ཆེན་པོའི་ཆོས་ཁོ་ན་གསུང་དགོས་རྒྱུ་ཡིན་པ་ལ། གསུང་དགོས་རྒྱུ་ཡིན་པ་ལ། སློབ་མ་རྣམས་ཀྱིས་ཉན་འདོད་རྩ་ནས་མེད་བཞིན་དུ་ཐེག་པ་གསུམ་གྱི་ཆོས་གསུངས་པ་ལ་དགོས་པ་རྩ་ནས་མེད་པ་ཡིན་པའི་ཕྱིར་ཟེར་བས། འོ་འདི་བཤད་སོང་རེད། ད་དེ་ནས་ཡང་བོ་དོང་པཎ་ཆེན་ག་རེ་གསུངས་པ་རེད། ད་ཐེག་དམན་ཚོགས་ལམ་དང་ཚོགས་ལམ་ཆུང་ངུ་དང་འབྲིང་སྐབས་སུ་ཆོས་རྒྱུན་ཏིང་ངེ་འཛིན་ཐོབ། ཨ་ནི་ཆོས་རྒྱུན་ཏིང་ངེ་འཛིན་དེ་ལ་བརྟེན་ནས་ཕྱོགས་བཅུའི་སངས་རྒྱས་སྐུ་མདུན་བཅར། ཨ་ནི་ཆོས་ཞུས་པའི་སྐབས་སུ། ཞུ་སའི་སངས་རྒྱས་ཀྱིས་སློབ་མ་རྣམས་ལ། དེ་ནི་སྔགས་ཀྱི་ཆོས་ཁོ་ན་གསུང་གི་རེད་ཟེར་བའི་འདི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་སངས་རྒྱས་འདི་ནས་གསུང་ཁྱབ་པ་ཡོད་མ་རེད། སངས་རྒྱས་སྐུ་མདུན་དུ་བཅར་མཁན་ཚང་མ་ལ་སོ་སོའི་གི་དེ་ནས་སེམས་ཀྱི་ནུས་ཚད་མ་འདྲ་བ་རེ་རེ་རེ་ཡོད་རེད། ཨ་ནི་སེམས་ཀྱི་དེ་ནས་ཁམས་དང་མོས་པ། སེམས་ཀྱི་ནུས་ཚད་ལ་བརྟེན་ནས་སངས་རྒྱས་ཆོས་གསུང་གི་རེད་མ་གཏོགས་པའི། ཨ་ནི་སངས་རྒྱས་ཀྱིས་ཚང་མ་ལ་ཆོས་གཅིག་གསུང་གི་མ་རེད་ཟེར་བཤད་པ་རེད། བྱས་ཙང་འདི་རེད། ཁོང་གིས་གསུངས་ན་འདི་རེད་བ། ད་ཆོས་རྒྱུན་གྱི་ཏིང་ངེ་འཛིན་ཀུན་སངས་རྒྱས་སྐུ་མདུན་དུ་བཅར། སངས་རྒྱས་ཀྱིས་མར་ཆོས་གསུང་དུས་སྒང་ལ་ཆོས་ཐམས་ཅད་ནི་ཟབ་ཤོས་སྔགས་ཀྱི་ཆོས་དེ་གསུང་གི་རེད་ཟེར་བ་རེད། གསུངས་པ་རེད། འདི་ལ་ཁྱབ་པ་ཡོད་མ་རེད་གསུངས། སངས་རྒྱས་སྐུ་མདུན་ལ་ཆོས་ཞུ་མཁན་དེ་ཚོ་ལ་ཁོ་རང་ཚོ་གི་དེ་ནི་ག་སོ་རེད། བློ་ཡི་རིམ་པ་དང་མཐུན་པའི་ཆོས་ཅིག་གསུང་གི་རེད་མ་གཏོགས། འདོད་ན་མ་འདོད་ན་ཚང་མ་ལ་སྔགས་ཀྱི་ཆོས་གསུངས་པའི་ཁྱབ་པ་ཡོད་མ་རེད་ཟེར་བཤད་པ་འདི་ནི། སངས་རྒྱས་དངོས་ཀྱིས་གདུལ་བྱ་ལ་སྔགས་ལམ་སྟོན་པར་མ་ངེས་ཏེ། གདུལ་བྱའི་བློ་ཡི་རིམ་པ་དང་འཚམ་པར་སྟོན་པར་གསུངས་ཕྱིར་རོ་སྟེ། འདི་བཤད་པ་རེད། སངས་རྒྱས་དངོས་ཀྱིས་གདུལ་བྱ་ལ། སངས་རྒྱས་དངོས་ཀྱིས་གདུལ་བྱ་ལ་སྟེ། ད་ཐེག་དམན་ཚོགས་ལམ་ཆུང་ངུ་བ་དང་འབྲིང་པོ་ལ་གནས་མཁན་གཅིག་ཆོས་རྒྱུན་ཏིང་ངེ་འཛིན་ཐོབ། ཆོས་རྒྱུན་ཏིང་ངེ་འཛིན་བརྟེན་ནས་ཨ་ནི་ལུས་མང་པོར་སྤྲུལ། ཕྱོགས་བཅུ་ནས་སངས་རྒྱས་སྐུ་མདུན་ལ་བཅར་ནས་ཆོས་ཞུས་པའི་སྐབས་སུ་སངས་རྒྱས་ཀྱིས་དེ་འདྲའི་གདུལ་བྱ་ལ་སྔགས་ལམ་སྟོན་པར་མ་ངེས་ཟེར། ཆོས་ཐམས་ཅད་ཟབ་ཆོས་སྔགས་ཀྱི་ཆོས་ཁོ་ན་གསུངས་པའི་ཁྱབ་པ་རྩ་ནས་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། བློ་ཡི་གདུལ་བྱའི་བློ་ཡི་རིམ་པ་དང་འཚམས་པར་ཏེ། བསྡོམས་ནས་གདུལ་བྱའི་བློ་ཡི་རིམ་པ་དང་འཚམས་པར་སྟོན་འཚམས་པར་ཏེ། དེ་ནས་སློབ་མའི་འདོད་པ་དང་བསྟུན་ནས་སྟོན་པར་གསུངས་ཕྱིར་རོ་སྟེ་ཆོས་གསུང་གི་རེད་ཅེས། ཀྱེ་རྡོར་རྩ་རྒྱུད་བརྟག་གཉིས། ལང་ཀར་གཤེགས་པའི་མདོ། ཀླུ་སྒྲུབ་འཕགས་པ་ལ་སོགས་པ་རྣམས་ཀྱིས་གསུངས་པ་རེད་ཟེར་བ་རེད། ད་འདིའི་སྐབས་སུ་སངས་རྒྱས་དངོས་ཀྱི་གདུལ་བྱ་ལ། སངས་རྒྱས་དངོས་ཀྱི་གདུལ་བྱ་ལ་ཟེར་དུས་ཨ་ནི་ཆོས་ཅན་རེད། སྔགས་ལམ་སྟོན་པར་མ་ངེས་ཏེ་ཟེར་ན་ཐལ་བ་རེད། གདུལ་བྱའི་བློའི་རིམ་པ་དང་འཚམས་པར་སྟོན་པར་གསུངས་ཕྱིར་རོ་ཟེར་ན་རྟགས་རེད། བྱས་ཙང་སངས་རྒྱས་དངོས་ཀྱི་གདུལ་བྱ་ལ་སྟེ། སངས་རྒྱས་ཀྱི་གདུལ་བྱ་ལ་ཆོས་ཅན་ཟེར་བ་རེད། སྔགས་ལམ་སྟོན་པར་མ་ངེས་ཏེ་སྟེ། སྔགས་ལམ་རྐྱང་པ་གསུངས་པའི་ཁྱབ་པ་རྩ་ནས་མེད་པ་ཡིན་པར་ཐལ། ག་རེ་ཟེར་ན། གདུལ་བྱའི་བློའི་རིམ་པ་དང་འཚམས་པར་ཏེ། སློབ་མའི་འདོད་པ་དང་བསྟུན་ནས་སྟོན་པར་གསུངས་ཕྱིར་རོ་སྟེ། ཆོས་གསུངས་པར་གསུང་གི་ཡོད་པར། ཀྱེ་རྡོར་རྩ་རྒྱུད་བརྟག་གཉིས་དང་ལང་ཀར་གཤེགས་པའི་མདོ་དང་ཀླུ་སྒྲུབ་དང་འཕགས་པ་ལ་སོགས་པ་རྣམས་ཀྱིས་གསུངས་པ་ཡིན་པའི་ཕྱིར་ཟེར་བ་རེད། ཡིན་དུས་ཁྱབ་པ་ཡོད་མ་རེད་ཟེར་བ་རེད། སློབ་མ་ཡིན་ན་ཡང་ཆོས་ཐམས་ཅད་ནི་ཟབ་ཆོས་ཞུ་འདོད་ཡོད་པའི་ཁྱབ་པ་ཡོད་མ་རེད་ལ། སངས་རྒྱས་ཀྱིས་ཀྱང་སློབ་མ་ལ་ཆོས་ཐམས་ཅད་ནི་ཟབ་ཆོས་གསུངས་པའི་ཁྱབ་པ་ཡོད་མ་རེད། སོ་སོའི་འདོད་པ་དེ་བསྟུན་ནས་གསུང་གི་རེད་ཟེར་བ་རེད། ལགས་སོ།